རེད་དོ། ད་ག་རང་རེད། ཡག་པོ་དེ་ག་ཡག་པོ་རྩེ་ཐུབ། རྩེ་དང་། འདི་ལྟར། ཨ་མ་གི་ལྗིད་ཁོག་ཞུ་དུ། ཀོ་ལི་ཊི་ཅིབ་འགྲོ་མི་འདུག་ཅིབ་འགྲོ་མི་འདུག་དངོས་གནས། ང་ཡ་ཚོ་ཡག་པོ་རེད། འདི་ས་ཆ་ཤེས་ཆེ་བ་འདུག་ན་ཡུ་ཊུབ་ནང་ལིང་ཡོད་ལ་སྤྲད་པ་ར་ད། ར་ར། ལིང་ཝལ་ཏེ་ང་ཚོ་དེ་ཉི་མ་ཁ་ཤས་རྩེ་ར་དེ་དོན་གོ་བྱས་ན་དེ་ཆེ་བ་ར། འདི་ཕྱོགས་ལ་གྱང་གཅིག་སྐོར་རེད། ཕྱོགས་གཉིས་ནས། གྱང་གཅིག་སྐོར། ཨོ་ཁེ། ད་ང་ཚོ་ཞིའུ་རྩེ་ཡིན་ལབ་པ་ད་འདི་ག་རེ་པུ་ལབ་རེད། པུ་ལབ་བར། པུ་ལབ་བར་རེད་ད། ང་ཚོ་འདི། དང་པོ་ང་ཚོ་དེ། དང་པོ་ཨན་བོག་སི་བྱས་ཚར་ར། བྱས་ཚར་རེད། ད་འདི་ང་ཚོ་དེ་ལ་ཁྲིད་བཞག་རེད། ཚུར་ལ་ཊའིཊ་བྱས་རེད། ཕར་ལ་ལུས་བྱས་ར། ད་ཕར་ལ་བྱས་ར། དང་པོ་དེ་ཞིག་ལུས་བཟོས། གཅིག་པ་གཅིག་རྐྱང་བྱེད་མ་ཤེས་ཀྱི། གཅིག་པ་གཅིག་པ་བྱེད་དགོས་ར། འདི་ག་རེ་ སའིཌ་གཉིས་ཀ་ཨོ་ཁེ། ད་འདི་ལུས་བྱས་ར། ན་ད་ཁྱེད་ཚོ་འགྲོ་འགྲོ་བྱས་ཡོད་རེད། འགྲོ་འགྲོ་བྱས་མ་བྱུང་། ད་འདི་ད། ལག་པ་ཡོད་ཚད་ཀྱི། ཁྱེད་ལག་པ་ཚིག་ཡོད་ཅིག་ད། འགྲོ་འགྲོ་ཟེར་ར། དེ་ནས་ངས་མཛུབ་གཅིག་ཤོང་འདུག་ར། གཅིག་མ་བྱུང་རེད། དེ་ན་གཉིས་ཤོང་ཟེར་ར། གཅིག་དེ་ཕྱེད་ཀ་སོང་། དེ་ད་དུང་སྐོར་ར་གཉིས་རྒྱག་འདུག་བས། ད། ད་འགྲིག་ད། ད་འདི་ཡོད་ར། དང་པོ་ངས་ཕ་ཡི་འདི་བ་བལ་འདི་ཏག་ཏག་སྟོན་ད། བ་བལ་ག་ཨོ་ཁེ། This བ་བལ། ད་འདི་དེ་སིམ་མོ་ཡོད་ཟེར་གི། སུ་ནི་སིམ་ར། སུ་ནི་ཁྱེད་ཁྱོད་ཡར་འཛེགས་ཡིན་པས། ད་ངས་སིམ་དགོས་ར། ད་ང་ཚོ་གི་འདི་བ་བལ་འདི་དཀྱིལ་མ་ལ་བཞག་རེད། ད་འགྲིག་ཤི་བ་བལ་ད་ཅུ་རི་རྒྱབ་དཀྱིལ་མ་ནི། ཨོ་ད་དེ། ཡ་ད་ཁོ་རྒྱབ། ད་དེ། དཀྱིལ་མ་འདི་དཀྱིལ་མ་འདི་ཁོ་རྒྱབ་པའི་ཁྲིད་བྱས་དང་། ག་ལེ་ག་ལེ་ཁོ་རྒྱབ་ད། ག་ལེ་ག་ལེ། དཀྱིལ་མ་ལ་ཅིག་དཀྱིལ་མ་ནི། ཏུར་ཏུར་ཏུར་ཏུར། འོ་ད་འདི་ད་འདི། ལོག་བཀར་ཤག་འོ་འདི་ལོག་བཀར་ཤག་འདི་སྐོ། འདི་བ་ནི་ཆུ་སི་བཀར། དེ་ཚེ། ཡིན་ད་ལོ་འདི་པུ་ཤབ་ཅིག་ཡིན་ད། པུ་ཤབ་ད་200kg ར། ཀི་ལོ་200ཁྱོག་ར། ཀི་ལོ་200ཁོར་ཁྱོག་གོ་ལ་ས། ང་200འདི་ལ་ལག་པ་སིམ་བསྡད་ན་རིག་མ་ར། རེད། ཨོ་དེ་འདྲ་རེད་ད། ཀི་ལོ་སྟོན། ཨོ་དེ། ཀི་ལོ་སྟོན། ཟ་ད། 71། 71། Follow me. ཨ་བ་བ། Wow, one. ཡ་ཡ། ཤོག་ཉི་མ་ང་ཁ་ཤས་བྱེད་ཐུབ་ཡོད་ད། འདི་ཀི་ལོ་85ཁྱོག་གོ་འདི་གི། ཨོ་ཀེ་གཉིས་བྱ་ཅི་ད། ཀེ་མ་འདི་ལ་ལས་དེ་གཉིས་བྱ་བྱ། ཚང་མ་ལ་ད་འདི་ཨ་ད་པུ་ལབ་བར་ཅིག་དོ། འོ་འདི་དངོས་གནས་ཡག་པོ་འདུག་ར། ཨ་ནི་པུ་ལབ་བར་འདི་ཏེས་གོང་ཆེན་པོ་ཡོད་ན་ཚོ་གོང་ལ་དཔག་པའི་སྤྲེལ་ཀོ་ཆོད་ཤོད། ཨ་ནི་དཔེ་ཡག་པོ་འདུག་ངེད་ཀྱི་བ་ཌི་སི་ཀི་རིབ་ཤན་ནང་ལིང་སྤྲད་བཞག་གོ་ར། ཨ་ནི་ཁྱེད་ཚོ་གལ་སྲིད་དུས་ཚོད་ཡོད་ན་ཐ་མ་ཅིག་ལྟ་རོགས་བྱེད། ཨ་ནི་དེ་རང་ཞུ་བསམ་སོང་། ཨ་ནི་ཁྱེད་རང་ཚོ་ཆེད་དུ་ད་ང་རང་ད་བདུན་ཕྲག་གཅིག་འགྲོ་ས། ཨ་ནི་ད་བར་དུ་ཉམས་མྱོང་ཡག་པོ་བྱུང་སོང་། ཨ་ནི་ཁྱེད་རང་ཚོ་ཡང་གལ་སྲིད་ནང་ལ་མངགས་འདོད་ཡོད་ན་དེ་ཡག་པོ་འདུག་ར། གོང་དེ་ཆེན་པོ་འདུག་ཡིན་ནའི་རྒྱུ་ཆ་ཡག་པོ་དྲག་འདུག་ཨ་ནི་ད་རང་ཡིན། ཨ་ནི་take care everyone. ཨ་ནི་ཡ་ཡ། See you in my next vlog.